ཨོ་སེམས་ཅན་ཐམས་ཅད་ལ་བདེ་བ་མི་དགོས་སྣང་ཤར། རང་མ་གཏོགས་གྱུར་པའི་གི་སེམས་ཅན་ཐམས་ཅད་ལ་སྡུག་བསྔལ་དགོས་སྣང་ཤར་མི་ཅིག་ཨོ་ད་དེ་ནི་འདྲེ་སྲིན་པོ་ཟེར་ན་ད་དེ་ལས་ལྷག་པ་གི་དེ་ལས་ཐུ་བ་གི་འདྲེ་སྲིན་གྱི་མི་སྲིད་པ་ལྟ་བུ་དེ་འདྲ་རེད་གསུངས་རེད། ལེགས་པར་བརྟགས་ན་ནི་ད་ལྟ་རང་གི་ནི། སྐྲ་ཉག་མ་གཅིག་འཐེན་ན་ཏོག་ཙམ་འཐེན་ན་ནི་ཨ་ཚ་ཚ་ཟེར་གི་སྐོམ་པ་ཞིག་གི་རེད་བ་ཟེར། ཁོང་ཁྲོ་དམར་ནག་ཞིག་ནི་ངོ་ནག་པོ་སོ་སེར་པོ་ཞིག་ཡོང་གི་ཡོད་རེད། དེ་ནི་དེ་ལས་ལྷག་པ་ཅིག་གི་ཁོ་གི་ཕ་གི་གི་སྤུ་བཏོག་གི་ཡོད་རེད། འོ་ཡ་ཅི་སྡུག་སྡུག་བཟོ་གི་སྲོག་བཅད་གི་ཡོད་རེད། དབུགས་ལེན་གི་ཡོད་རེད། དེ་ཚོ་ཐམས་ཅད་གི་ན་ཚ་སྡུག་བསྔལ་ཐམས་ཅད་ཚང་མ་རྩིས་མེད་རེད། དེ་ནི་མིག་གིས་མཐོང་མཐོང་ག་ལ་ཡང་རྩིས་མེད་གཏོང་གི་ཡོད་རེད། རྣ་བས་གོ་གོ་བ་ལ་ཡང་ཚིག་ཤི་མི་ཐུབ་ནི་ཕ་གི་འབའ་རེད་འདི་ཨོ་ག་ཨོ་རེད་འདི་འདི་གི་ཐམས་ཅད་དུ་གོ་གི་ཡོད་རེད། དེ་འོ་རྩིས་མེད་རེད། དེ་ནི་འོ་དེ་ལྟ་བུ་ཅན་གྱི་རེད་གསུངས་ར། ཨ་ཚ་ཟེར་བཞིན་དེ་ནི་བཟོད་མི་ནུས་པ་ལྟ་བུ་གི་ཟུག་རྔུ་ཡོད། དེ་བཞིན་དུ་གནག་ཕྱུགས་ལ་སོགས་པ་སོགས་ནི་བ་ཕྱུགས་དང་གནག་དང་ཕྱུགས། སྒོ་ཕྱུགས། ཟོག་དང་ཟོག་ནག་དེ་སོགས་ཐམས་ཅད་མཛོ་མཛོ་མོ། དེ་བཞིན་དུ་འབྲི་དང་ཁེ་ལ་སོགས་པ་ཐམས་ཅད་རྣམས་ལ། ལུས་ལ་ཡོད་པའི་གི་སྤུ་དང་རྩིད་པ་ལ་སོགས་པ་ཅི་ཡོད་ཐམས་ཅད་ནི་གཅུས་ཕུར་བརྒྱབ་ནས་དེ་ནི་ཤེད་ཀྱིས་འཐེན་ནས་ཕར་ཤུགས་རྒྱག་དགོས་ཡོད་རེད་བ། བ་མཚན་འདྲ་པོ་དང་གྱེན་མཚན་འདྲ་པོ་ཚེས་ནས་དེ་ནི་མ་དེ་སྤུ་དེ་བྲེག་དགོས་ཀྱི་ཡོད་ན་ག་ལེ་ལྷོད་ལྷོད་བྱས་ནས་མི་ཟ་མི་གི་བྱས་རྨ་ཡང་མི་བཞེས་མི་གི་བྱས་ནས་འཇམ་པོ་བྱས་ནས་མར་བྲེག་རོགས་བྱེད་ཀྱི་ཡོད་མ་རེད། དེ་གནའ་སྔ་མོའི་དུས་སུ་ཚེ་འདས་གྱེན་མཚན་ཟེར་ཡ་འདྲ་པོ་དེ་དེ་སོགས་ཅི་ཡོད་མ་རེད་བ། ཡོད་ཆེ་ན་གྲི་འདྲ་ཡོད་ཀྱི་རེད། རྡོ་གཙུག་འདྲ་བདག་གིས་བདག་གིས་བྱས། ཨོ་དེ་ནས་དེ་མེད་ཚར་དུས་དེ་ནས་དེ་གཅུས་ཕུར་རྐྱང་རྐྱང་བརྒྱབ་ནས་དེ་ནས་སེམས་ཁྲག་དངོས་སུ་ད་འཇིབ་དགོས་པ་ལྟ་བུ་སེམས་པགས་བཤུས་པ་ནང་བཞིན་བྱས་ནས་དེ་ཕུར་གཅུས་བརྒྱབ་ནས་འཐེན་སྤུ་བཏོག་དགའ་རྒྱུ་ཡོད་རེད། བཀོག་དགའ་རྒྱུ་ཡོད་རེད། དེ་ནས་ཤུར་རྨ་རྒྱན་དུ་ནི་ཕོད། སྤུ་ཉག་མ་རེ་རེ་ཤོར་ནས་ནི་ཁྲག་ཐིགས་པ་རེ་རེ་འབབ་ཐུབ་པ་ལྟ་བུ་དེ་འདྲས་བཟོ། ན་ཚ་དང་སྡུག་བསྔལ་མ་བཟོད་ནས་ནི་འཁུན་བུ་ཞིག་ཅིག་བྱེད་པ་དང་། དེ་ནི་འབའ་རེ་འདེད་རྒྱུ་ལ་སོགས་པ་དེ་ཚོ་བྱས་བསྡད་ན་ཡང་ཚང་མ་རྩིས་མེད་རེད། དེ་ལ་སྡུག་བསྔལ་ཡོད་སྙམ་པ་ཙམ་ནི་མི་བྱེད། རང་གི་དེ་ནི་ལག་ངོ་དེ་ནི་ཆུ་བུར་དུ་སོང་བ་ལ་ནི་མི་བཟོད་པ་སྐྱེ་ཟེར་ཏེ། ཕ་གི་གི་ལུག་གི་རྒྱབ་གི་སྤུ་བཏོག་ར་གི་རྒྱབ་གི་སྤུ་བཏོག་ཟོག་སེམས་ཅན་རྒྱབ་ཀྱི་སྤུ་འཁུར་ལ་ཐམས་ཅད་གཅུས་པོ་བརྒྱབ་ནས་བཏོག་དེ་བཏོག་པ་ལ་བརྟེན་ནས་རང་གི་ལག་པ་ལོགས་ལ་ཡང་སྤུ་གི་ཚུར་འཁྱུག་གི་སྒང་འོང་དུས་གང་ལ་ཡང་ད་རུང་སྐྲག་ལངས་ནས། ཁོའི་གི་སེམས་སྤུ་ཐམས་ཅད་སེམས་བཏོག་ཞིག་དགའ་དུས་དེ་ལ་ཚོར་བ་དང་སྡུག་བསྔལ་ཡོད་པ་ཐམས་ཅད་ཡོད་ད་པ་ཧ་གོ་གི་གོ་གིན་ལ་ཡོད་པ་མིག་གིས་མཐོང་གིན་མཐོང་གིན་ཡོད་པ་རྣ་ཤོས་གོ་གིན་གོ་གིན་ལ་དེ་རྩིས་མེད་དུ་ཕར་བཏང་ནས་ད་རུང་ལ་ཡང་སྤུ་བཏོག་ས་ནས་ངའི་ལག་པ་ལོགས་ལ་རྨ་ཚུར་བཟོས་ཤོག་འཁྱུག་གི་ཚུར་སྒང་ཤོག་ཟེར་གྱིན་ནས་ཕ་གི་གི་སྤུ་བཏོག་ས་གི་ཡུལ་དེར་ད་རུང་ཁོང་ཁྲོ་ལངས། ཞེ་སྡང་འབར། ཨོ་དེ་ལྟ་བུ་བཟོ་གི་ཡོད་རེད་གསུངས་རེད། ད་འདི་སོགས་ཐམས་ཅད་མང་ཆེ་བ་ནི་འབྲོག་པ་ཐམས་ཅད་ཇི་ཙམ་ཕྱུག་བདག་ཡིན་པའི་གི་འབྲོག་པ་དེ་སོགས་ཐམས་ཅད་དེ་ཙམ་གི་སྡིག་སྒྲིབ་ཡོངས་སུ་ཆེ་སོང་རྒྱབ་པ་ཅིག་ཨོ་ད་དེ་དོན་དག་འདི་ལ་ཐུག་གི་ཡོད་རེད་གསུངས་པ་ལ་མི་བཟོད་པ་སྐྱེ། དེ་བཞིན་དུ་རྟ་དང་ཁེ་ལ་སོགས་པའི་རྒྱ་ལ་ཅི་དང་ཁུར་བཀལ་རྒྱུ་ཅིག་ད་དེ་རིང་ཁ་སང་ཅིག་ག་ས་ག་ལ་སྒ་སྒྲིག་གི་ལམ་ཁ་ཡོད་པའི་བཀའ་དྲིན་སྒ་སྒྲིག་གཏོང་རྒྱུ་ཡོད་པའི་བཀའ་དྲིན་རེད་མ་གཏོགས་ཆུ་བའི་དེ་ཁུར་པོ་ཅིག་དོ་པོ་གཅིག་ཙམ་ག་ཡོད་ཐམས་ཅད་ལ་དེ་ནི་ཅིག་གི་ལོ་ཟླ་ག་ཚོད་ལ་ཁུར་དགོས་ཀྱི་ཡོད་ན་དེ་ཁ་ལ་བཀལ་ནས་འགྲོ་དགོས་ཀྱི་ཡོད་རེད་བ། བདག་བདག་སྒྲུང་བྱས་ནས། དེ་ལྟ་བུ་བྱས་ནས་རྟ་དང་ཁལ་ལ་སོགས་པ་གི་ཞོན་ནས་དེ་ནི་འགྲོ་བའི་ཚེ་ན། ཡང་རང་གིས་ནི་འཕངས་ན་ནད་དགའ་ཐོག་ཏུ་ནི་སྡོད་མི་ནུས་པ་ནི་གཟུར་ཏེ་སྡོད་དགོས་སྐབས་དང་ལྟ་བུ་གསུངས་རེད། དང་པོ་རྟ་དང་ཁལ་ལ་སོགས་པ་དེ་སོགས་ཐམས་ཅད་རྒྱ་རེ་ཡར་བཀལ། ཅི་བཀལ་རྒྱུ་ཡོད་ན་ཡང་བཀལ་རྒྱུ་ཐམས་ཅད་ཚང་པ་ཡར་བཀལ། དེའི་སྟེང་དུ་ན་ད་རུང་རང་གིས་ཡར་ཞོན། རང་གིས་ཡར་ཞོན། ང་རང་ལྷོད་ལྷོད་ཞིག་ཁལ་རྒན་དང་རྟ་རྒན་གྱིས་ཁུར་ནས་འགྲོ་གི་ཡོད་རེད། ད་རུང་ལ་ཡང་ང་འདི་ཅི་འདི་རྒྱ་ལ་བཀལ་དགོས་ཟེར་སྟེང་དུ་ནི་སྡོད་ཐུབ་ཀྱི་མི་འདུག་ཅེས། ཨོ་རུ་ན་སོ་ཤིང་སྒོ་རྣོ་སོང་ཟེར་གྱི་ནི་ཡང་འདི་ཟུར་འདུག་ཞིག་དགོངས་འདུག་ཞིག་ད་རུང་ལ་ཡང་གི་ཁུར་མཁན་དེ་དག་ཞོན་རྒྱུ་གཅིག་གི་རྟ་དང་ཁལ་ལ་སོགས་པ་ནི་ཚོར་བ་སྡུག་བསྔལ་དང་དཀའ་ངལ་ཡོད་པའི་གི་འདུ་ཤེས་ཙམ་ཡང་མི་དགའ་ནས་གཡོ་སྡུག་བྱེད་རྒྱུ་ཁ་དཀྲུག་བྱེད་རྒྱུ་རྒྱབ་རྡུང་སྤྲད་རྒྱུ་ལ་སོགས་པ་དེ་འདྲའི་བཟོ་གི་རེད་གསུངས་རེད། རྟ་དང་ཁལ་དེ་ལ་ནི་དཀའ་ལས་སམ། དཀའ་ངལ་ཅུང་ཟད་ཀྱང་ནི་སྡུག་བསྔལ་ཅུང་ཟད་ཀྱང་ནི་ཡོད་སྙམ་པ་ནི་མི་བྱེད། ཅིས་ཀྱང་འགྲོ་མི་ནུས་པ་ནི་ཧུ་ཐུག་དེ་ནི་གང་སྡུག་པའི་གི་སྐབས་སུ་རུ་འགྲོ་མི་ཐུབ་ཁུར་མི་ཐུབ། རྒྱུ་རྫས་དཔལ་འབྱོར་ལ་སོགས་པའི་ནས་ལ་སོགས་པ་ཅ་ལག་རྒྱ་རེ་གིས་ཁུར་མི་ཐུབ་པའི་སྟེང་དུ་ན་ད་རུང་རང་གིས་ཡར་ཞོན། དེ་ནས་ཧུ་ཐུག་ནས་འགྲོ་མི་ཐུབ་རྐང་པ་འཁྱིལ་འཁྱལ་ལ་ཞིག་འདྲི་ཞིག་ཤེས་ཡོང་དུས་ད་རུང་རྒྱབ་རྡུང་སྤྲད། འདི་གི་ཡག་པོ་ཞིག་ནི་འགྲོ་གི་མི་འདུག་ངན་སྐྱུག་བྱེད་ཀྱི་འདུག་ཟེར་ཁ་ཞིག་ཁ་དཀྲུག་ཞིག་སྣ་བདེ་ཞིག་ད་རུང་ཡང་འདི་ངན་ཤེས་བཤད་ནས་ནི་མི་འགྲོ་བ་ཡིན་སྙམ་སྟེ་ཞེ་སྡང་ལངས་ནས་སྡིགས་མཛུབ་བྱས་པ་ལས་དེ་ལ་ཤ་ཚ་སྐད་ཅིག་ཙམ་ཡང་མི་བྱེད། ཁྱད་པར་དུ་ནི་བཤས་ལུག་སོགས་ནི་གསོད་པའི་སྐབས་སུ་རེད། བཤས་ར་ནང་ལ་སླེབས་ཚར་བའི་བཤས་ལུག་དང་བཤས་ཤིང་དེ་ཚོ་ཐམས་ཅད་བསད་འོང་པའི་སྐབས་སུ། དང་པོ་མི་མང་པོ་གིས་ད་དང་པོ་མང་པོ་གིས་ཁྱུ་ནས་བཟུང་བའི་ཚེ་ན་སོང་ནས་བཟུང་ལ་ལུག་བརྒྱ་ཕྲག་སྟོང་ཕྲག་གི་ནང་ནས་ལུག་རེ་རེ་ཚུར་བཟུང་འོང་པའི་ཚེ་ན་ཤ་ཚ་མོ་ཁོ་ལ་ག་ཚོད་འཇིགས་སྐྲག་ཡོད་རྒྱུ་རེད། དེའི་ནང་ནས་དེ་ནི་མ་གི་གཅིག་ནས་སྤུ་བཏོག་པ་ནང་གི་བརྒྱ་ཚོ་སྟོང་ཕྲག་བརྒྱ་ཚོ་སྟོང་ཚོའི་ནང་ལ་ནི་ང་ བཤའ་ཡག་དང་བསད་ཡག་གི་ཆེད་དུ་བཟུང་དགོས་ར། དེ་ལ་འཇིགས་སྐྲག་གི་སྣང་བ་བསམ་གྱིས་མི་ཁྱབ་པ་ཡོད་པས་དེ་རང་དང་གཅིག་པ་རེད། མི་བརྒྱ་ཕྲག་སྟོང་ཕྲག་ཅིག་གི་ནང་དེ་རིང་ཁྱོད་གསོད་གི་ཡིན་ཟེར་ནས་ང་རང་གློ་བུར་དུ་མི་གཅིག་གིས་ཁྲིད་འགྲོ་སོང་ན། དེའི་ནང་ནས་ང་གཅིག་པོ་བཟུང་སོང་ན་སྐབས་དེ་དུས་ཚོར་བ་འདུ་ཤེས་ག་ཚོད་སླེབས་ས་རེད་ཡ། ཡིན་ནོ་ལ། དང་པོ་གང་དུ་བཟུང་ས་དེར། དེ་ནས་ཤ་ལ་ཁྲག་ཚང་བྱུང་སོང་དུས་བཟུང་དགོས་ལ་སྤུ་ལོ་པ་ར་གང་རེ་ཞིག་རྐང་པ་ལོ་ཟེར་ན་རྐང་པ་ལོ། རྭ་ཅོ་ལོ་ཟེར་ན་རྭ་ཅོ་ལོ། དེ་ནས་ཟིན་ནས་སྤུ་ཅུ་ཞིག་དགའ་དགོས་ར། སྤུ་ཅུ་ཞིག་ནས་དང་ནས་ཟིན་འོང་པའི་སྐབས་སུ་རང་ནི་སྲོག་ཤོར་ཡག་རེད། སྲོག་བཅད་ཡག་གི་རེད། རྒྱུ་མཚན་དེ་ལ་བརྟེན་ནས་ལུས་སྐྲག་ལུས་བྲོས། བྲོས་ས་རག་ན་བྲོས་གཏོང་ཞིག་གི་ར། ཤུགས་ཐེ་རོ་ཡོད་ན་མེད་ན་ཐམས་ཅད་དེའི་ཤན་སྟེང་དུ་ཤོང་ནས་བྲོས་གཏོང་ཞིག་གི་ཡོད་རེད། ཁོ་གི་འོན་ཐེ་རོ་ནུས་པ་ཅི་ཡོད་ཐམས་ཅད་ཤོང་ནས་དེའི་སྟེང་དུ་ལ་བཟུང་འགྲོ་གི་ཡོད་རེད། བཟུང་བ་དེ་ལ་བརྟེན་ནས་དེ་ནས་བཟུང་ས་ཞིག་པ་ལག་པ་གི་སྦ་རྗེས་དེ་སོགས་ཐམས་ཅད་འོང་། དེ་ནས་ཤི་མ་ས་གོང་ནས་ཅིག་ཁྲག་ཚང་ཕྱིར་བོར་ཐུབ་པ་ལྟ་བུ། སྤུ་ལུས་རྒྱུ་དང་པགས་པ་རལ་རྒྱུ་ལ་སོགས་པ་དེ་འདྲའི་ཞིག་མ་སོང་བར་དུ་སྡུག་བསྔལ་བྱུང་གི་ཡོད་རེད་གསུངས། ཁྲག་ཚང་འབྱུང་། དེ་ནས་ཚུར་བཟུང་ཚར་བའི་གི་རྗེས་སུ་དེ་རྗེས་དེ་ནས་ལུས་སྣང་ས་བཞུར་ནས་ཡན་ལག་དང་མགྲིན་པ་དང་ཐག་པ་དེ་སོགས་ཐམས་ཅད་བཀྱིགས་ནས་དེ་རྐང་ལག་ཐམས་ཅད་འགུལ་རྒྱུ་མེད་པའི་ཞིག་ཕར་འགྲོ། དེ་ཁྱོད་ལ་ཐག་གི་དྲི་བོད་པ་ཚང་གི་མཐའ་མ་བསད་གཏོང་དུ་སྡུག་ཆེ་ཆེ་ཉིད་ཀྱི་ཕེབས་ཀྱི་ཅི་དྲན་འདི་དྲན་མེད་པ་དེ་རེད། ཁ་ཚང་ནི་ཐབས་བརྒྱ་དགུ་བརྒྱ་ཅིག་སྐར་མ་རེ་རེ་སྐད་ཅིག་མ་རེ་རེ་ནང་ལ་ལ་སྲོག་གི་དབང་པོ་འགག་ཐུབ་མི་ཤེས་ནས་བསད་རྒྱག་གི་འདུག་མེ་སྲིང་དུ་གློག་དུ་སོགས་དང་ནི། དེ་བོད་པ་ཚོ་གི་དེ་འདྲའི་ཅིག་གི་ཐབས་ཤེས་ཡ་ཡོད་མ། དེ་སྤོག་ལེགས་བསྡད་ཀྱི་རེད་བ། འཆོར་བཀྲིས་བསྡད་ཀྱི་རེད། དེ་ནས་ཤི་མི་ཐུབ་ནས་ཆུ་ཚོད་རེ་རེ་གཉིས་རེ། དེ་ཤོད་མཁན་བདུད་ཀྱི་ལ་སོགས་པ་བསད་མཁན་གྱི་ཤན་པ་དེ་གི་འདི་ལ་ད་རུང་ཤི་རྒྱུ་མི་འདུག་ཟེར་ནས་ད་རུང་ལ་ཡང་རྒྱལ་གདུང་སྤྲད་ནས་མ། སྤོག་ལེགས་ཚར་རེད། དབུགས་སོང་ཚར་རེད། དེ་ད་རུང་ཤི་མི་ཐུབ་འདུག་ཟེར་རྒྱལ་གདུང་སྤྲད། དེ་ལ་འདི་ད་རུང་ཤི་ཐུབ་རྒྱུ་མི་འདུག་ཟེར་ནས་ཁོང་ཁྲོ་ལངས། དབུགས་ཕྱི་ནང་གི་ནི་རྒྱུ་འགྲོ་བཅད་དེ་ནས་གནད་གཅོད་ཀྱི་སྡུག་བསྔལ་དང་ཤི་ཁ་གནད་གཅོད་ཀྱི་སྡུག་བསྔལ་ཟེར་ཇི་ཙམ་བསྟན་པ་དེ་གི་ནི་རྗེས་མ། རང་ཉིད་ཤི་བའི་གནས་སྐབས་ན་ཤི་རྒྱུ་ཤི་མི་ཐུབ། དྲག་ན་དྲག་མི་ཐུབ། གཉིས་ཀ་དྲག་རྒྱུ་ཤི་རྒྱུ་གཉིས་ཀ་མི་ཐུབ། ལོ་ཟླ་ཁ་བོད་ནས་2000་ནང་ལ་དབའ་བསྡད་མི་དེ་སོགས་ཐམས་ཅད་འདི་འདྲ་པོ་རྐྱང་རྐྱང་བྱས་པའི་རྣམ་སྨིན་རེད། གནད་གཅོད་ཀྱི་སྡུག་བསྔལ་མང་པོ་ཅིག་སེམས་ཅན་གཞན་ལ་སྤྲད་ཟིན་པའི་རྒྱུ་མཚན་གྱིས་རང་ཉིད་ཤི་ཁ་ཡང་གནད་གཅོད་ཀྱི་སྡུག་བསྔལ་འདི་འདྲ་མྱོང་གི་རེད། ཤི་ཐུབ་རྒྱུ་མེད་པ། དྲག་ཐུབ་རྒྱུ་མེད་པ། ལོ་ཟླ་ཁ་བོད་ནས་ཉལ་ས་སྟེང་དུ་དབར་དགོས་པ་དེ་འདྲ་བྱུང་གི་རེད། དེ་ན་ཐམས་ཅད་འདི་འདྲའི་བཤད་པའི་རྣམ་སྨིན་རེད་གསུངས་ནས་སྡུག་བསྔལ་དོས་དྲག་པོ་མྱོང་བའི་སྐབས་སུ་ཡང་ད་དུང་ཅུང་ཟད་འཆི་བར་འགོར་ན་ཡང་འདི་ལ་ཆུ་ཚོད་1་རེད་སོ། སྐར་མ་15་རེད་སོ། 20་རེད་སོ། ད་རུང་འདི་ལ་ཤི་རྒྱུ་མི་འདུག་ཟེར་གྱི་ནས་ཞེ་སྡང་ལངས་གི་རེད་གསུངས་རེད། ཤན་པ་ལས་ངན་ཕལ་ཆེར་ནི་ཞེ་སྡང་ལངས་ནས་འདི་ལ་འཆི་རྒྱུ་མི་འདུག་ཟེར་ཏེ་ནས་རྡུང་རྡེག་སོགས་བྱས། ཤི་མ་ཐག་དེའི་པགས་པ་བཤུས་ནས་ནང་ཁྲོལ་ཐམས་ཅད་ཕྱུང་། ཤི་ལོང་ཡོད་མིན་འདྲ་པོ་ཧ་ལམ་རེད། ཕལ་ཆེ་ཚད་ཐམས་ཅད་ཀྱི་ཕ་ཧ་ལམ་གྱི་ཉག་འདྲ་ཤེས་རབ་སྐྲ་ལོང་འདྲ་མེད། སྐྲ་ལོང་བྱེད་རྒྱུ་མེད་པ་ཙམ་ཆགས་པ་ཙམ་ནས་བཟུང་དེ་ལ་གྲི་གིས་པགས་པ་ཁ་བཏོན་ནས་དེ་ནས་གི་སྲོག་ཁྲག་ལྡུག་ཡག་གི་ཡོད་རེད། ཁ་ཕྱེ་ནས་མ་ཤི་གོང་ནས་ཤི་ལོང་ཡོད་མེད་ཤེས་ནས་སྲོག་ཁྲག་འཇིབ། སྲོག་བསྡུ་བྱེད་དེ་འདྲ་བཟོ་གི་རེད་གསུངས་རེད། ཁྲག་བསྡུ་བྱས་ནས་ཤོར་ནས་ནང་ལྟོ་ཐམས་ཅད་ཕྱི་ལ་ཕྱུང་། དེ་མ་ཐག་ཏུ་འདི་ནི་ནག་ཕྱོགས་གཞན་ཞིག་ལ་ཁོང་ཁྲོ་བསྟན་ཏེ་གསུངས་ཏེ། ནག་ཕྱོགས་གཞན་དག་ཞིག་ལ་ཁོང་ཁྲོ་བསྟན། དེ་ཡང་ནི་ལུས་གང་ཚུགས་མི་ཐུབ་པ་དང་འཁྱོར་རོ་རོ་འགྲོ་བ་ཞིག་བྱས་ནས་གསུངས་ཏེ། འོ་དེ་ལྟ་བུ་ཞིག་དུས་དེ་ནི་འབྲོག་པ་དེ་སོགས་ཐམས་ཅད་ཀྱིས་ཡ་ཟོག་སེམས་ཅན་གཅིག་རྩྭ་འདྲ་བཤས། ཟ་རྒྱུ་ཡོད་མི་རེད། ཤ་འདྲ་གཡང་འདྲ་ཡ་ཅི་ཞིག་འདི་འཇུ་ཡོང་དུས་རྩ་ནས་དེ་ནི་འབྲོག་པ་ཐམས་ཅད་ཀྱིས་བསད་གྲུ་རུ་བྱས། མ་ཤི་བ་དེ་སོགས་ཐམས་ཅད་ཡིན་ན་སྐད་ཁྲག་ཐམས་ཅད་འཇིབ་ནས་འཐུང་། འོ་དེ་ནི་ཁྲག་འཐུང་ཐེངས་ཁོ་ཚ་ནས་ཁྲག་ལེན་ཚ་ནས་ཕར་གཏོང་བཞག་དུས་དེ་ནི་ཁོ་ལ་ཁྲག་མེད་ཚ་དུས་འགྲོ་མི་ཐུབ། གོམ་པ་འཁྱོར་རོ་རོ་ཡར་འཆང་འཆང་མར་འཆང་འཆང་ཞིག་འདྲི་འགྲོ་འདྲི་འགྲོ་བྱེད་དགོས་པ་དེ་འདྲའི་ཧ་ལམ་ཤི་མ་གསོན་བར་དུ་ལ་དེ་ནི་བཏང་ནས་དེ་འདྲའི་ཞིག་ནས་བསད་ཁྲག་འཐུང་པ་ཞིག་རེད་གསུངས་རེད། ཤི་ཁྲག་དང་བསད་ཁྲག་གཉིས་དེ་བསྲེས་པར་སྔར་བསད་པ་དེ་བའི་ནང་ལྟོ་གཡོས་ནས། ནང་ལྟོ་གཡོས་ནས། དེ་ནས་ཟ་ཕོད་པ་འདི་ལས་ཀྱི་སྲིན་པོ་དངོས་སུ་འདུག་གསུངས་པ་རེད། ད་འབྲོག་པ་དེ་ཚོ་དེ་འདྲའི་བཟོ་གི་རེད། ར་ལུག་འདྲ་པོ་གཞན་དག་ཅིག་ཕར་བཤའ་བསད། དེ་ཁྲག་གི་མི་འདང་འདུག་ཟེར་ནས་སྲིན་པོ་གི་ཟོག་ལ་སོགས་པ་དང་ཁྲག་མང་བ་ཡོད་པ་དེ་ཚོ་ཁ་ཤས་ཚུར་བཟུང་དེ་གི་ཁྲག་འཐུང་། དེ་བསད་ཁྲག་ཤི་ཁྲག་གཉིས་པོ་དེ་བསྲེ་བསྲེ་གཏོང་རྒྱུ་དེ་ཁྲག་མང་པོ་ཆགས་འོང་། ཁྲག་མང་པོ་ཆགས་པ་དེ་དང་དེ་ནི་བསད་ཟིན་པའི་གི་ཤ་དང་ཚིལ་ལ་སོགས་པ་ཕྲན་བུ་ཡོད་པ་ཐམས་ཅད་དེ་ནི་བཙོ་ཡུལ་ཞིག་དུས་གཅིག་ཏུ་དེ་ནི་མཉམ་ཟ་ཞིག་མཉམ་འཐུང་ཞིག་བསད་ཁྲག་ཤི་ཁྲག་མཉམ་འཐུང་ཞིག་མཉམ་ཟ་ཞིག་འོ་ད་དེ་སོགས་ཐམས་ཅད་ནི་ད་སྔོན་མ་ལུས་མིར་ཡོད་ན་ཡང་ཁྱོད་ཀྱི་ལས་སྤྱོད་པ་དེ་དག་ཐམས་ཅད་ནི་སྲིན་པོ་མགོ་མ་དངོས་རེད། ད་སྲན་ཟ་དངོས་ཟེར་བ་སྲན་སྤགས་དངོས་སུ་སྤྱོད་མཁན་ཟིག་སྲིན་པོ་ཟིག་ཡོད་ཟེར་འདུག་རྒྱུ་ཅན། ད་དེ་ད་སྲིན་པོ་དངོས་པོ་མིར་གྱུར་པ་དེ་རང་རེད་མ་གཏོགས་དེ་ལས་གཞན་པའི་དེ་ལས་ཐུ་བ་གཅིག་གི་སྲིན་པོ་ཅིག་ད་སྲིན་པོའི་ལམ་ལ་སོང་ན་ཡང་མི་ཉན་རྒྱུ་འདྲ་པོ་དེ་འདྲ་རེད་གསུངས་རེད། དངོས་སུ་འདུག་ད་ལེགས་པར་བསམ་མནོ་བཏང་ན། དེ་ནས་དུད་འགྲོ་དེ་དག་རྣམས་ཀྱིས་ནི་སྡུག་བསྔལ་ལ་བལྟས་ནས་དེ་ནས་དེ་རང་ཡིན་པ་དགའ་ན་ཅི་འདྲ་ཞིག་འདུག་གསུངས་རེད། དེ་དག་ཐམས་ཅད་ང་རང་ཡིན་ན་ད་ག་འདྲ་ཞིག་བསམ་པ་ལྟ་བུ་རང་ཐོག་ལ་ཚ་གྱང་ལངས་འདུག་གསུངས་པ་རེད། དེ་འདྲའི་གི་སྡུག་བསྔལ་གཏད་ས་བྱས་པའི་ཡུལ་དེ། སྡུག་བསྔལ་གཏད་མཁན་ང་རང་ཡིན་ན་ག་འདྲ་འདུག་སྡུག་བསྔལ་གཏད་མཁན་ང་རང་དེ་དེ་འདྲའི་གཏད་ས་བྱས་པའི་ཡུལ་གྱི་ར་ལུག་སྲོག་ཆགས་ལ་སོགས་པ་དེ་འདྲའི་དེ་ཡིན་ན་ག་འདྲ་འདུག་དེ་ནི་གཏད་ཚེ་མི་ཤེས་རྒྱུ་དང་མི་གོ་རྒྱུ་དེ་རྩ་ནས་མ་རེད་གསུངས་རེད། དོན་དེ་རང་གི་མཆུ་ལག་པས་བཀབ་ནས་དབུགས་བཀབ་སྟེ་ཅུང་ཟད་སྡོད་དང་གསུངས་རེད། ད་སེམས་ཅན་གཞན་དག་ཕ་གི་ཐམས་ཅད་བསད་ཀྱི་ཡིན་ཟེར་ནས། མཆུ་ཐག་པ་གིས་དཀྲིས་ཤི་མི་ཐུབ་འདུག་ཟེར་ནས་འདི་ལ་ཤི་རྒྱུ་མི་འདུག་ད་རུང་ཞེ་སྡང་ལངས་ཀྱི་ཕར་བཞག་ནས་དེ་རང་ཉིད་ཡིན་པའི་འདུ་ཤེས་བཞག་ནས་རང་གི་སྤོག་དེ་རང་གིས་ཚུར་བསྲུངས་ནས་དབུགས་བཀབ་ནས་སྐར་མ་གཅིག་གཉིས་སྡོད་དོ། ཤི་མི་དགོས་ཤི་ཤི་བྱེད་དགོས་མ་རེད་དེ། ཡིན་ན་ཡང་ཁྱོད་ལ་སྡུག་བསྔལ་ན་ཚ་ཅི་ཟེར་འདུག་དེ་རང་ཐོག་ལངས་འདུག་སྐྲ་ཨ་ས་མི་ས་རང་སྐྲ་པིག་མཛད་ཟེར་རེད། ཤ་ཨ་ས་མི་ས་རང་ཤ་བཅུ་མཛད་ཟེར་རེད། དེ་ནི་རང་གིས་རང་ལ་ཚོད་ལྟ་དེ་གྱིས་འདུག་གསུངས་རེད། དེ་ལ་ན་ཚ་དང་ནི་འཇིགས་སྐྲག་ཅི་ལྟ་བུ་ཞིག་འདུག་དེ་ལྟར་ལེགས་པར་བརྟགས་ན་དེ་ལྟ་བུའི་གི་སྡུག་བསྔལ་དྲག་པོ་ལ་ནི། འདི་ནི་འཁོར་གསུམ་འཁོར་བ་འདི་རུ་སྤྱོད་པའི་གི་སེམས་ཅན་དེ་རྣམས་ཐམས་ཅད་ངོ་མ་སྙིང་རྗེ་རྒྱུ་ཡོད་ན་ད་དེ་དག་ཐམས་ཅད་རྗེ་དགོས་རྒྱུ་ཅིག་དེ་འདྲའི་གི་ད་རུང་སྙིང་རྗེ་རྒྱུ་མེད་ན་ནི་ད་ཁྱོད་སྲིན་པོ་མགོ་མ་དངོས་རེད་མ་གཏོགས་ཅི་བས་དེ་འགྲོ་བའི་མི་སྲོག་ཆགས་ཀྱི་མི་འདྲ་པོ་ཅི་མ་རེད་གསུངས་རེད། ཐམས་ཅད་སྙིང་རེ་རྗེ། དེ་ཐམས་ཅད་སྡུག་བསྔལ་གྱི་ནི་རྣམ་གྲངས་དེ་དག་ལས་སྐྱོབ་པའི་གི་ནུས་པ་བདག་ལ་ཡོད་ན་ཅི་མ་རུང་བསམ་པ་ལྟ་བུ་དེ་འདྲའི་ཅིག་ད་དང་པོ་འགོ་བཙུགས་ས་དེ་སྡུག་བསྔལ་ཅན་གྱི་འགྲོ་བ་སྲོག་ཤོར་ལ་ཉེ་ཡོད་པ་ལྟ་བུ་དེ་འདྲའི་སེམས་ཅན་གཅིག་གི་སྡུག་བསྔལ་ལ་སེམས་བཟང་། དེ་རང་ཡིན་པའི་འདུ་ཤེས་བཞག་རང་དེ་ཡིན་པའི་འདུ་ཤེས་བཞག་དེ་རང་གི་མ་ཡིན་པའི་འདུ་ཤེས་བཞག་རང་གི་མ་དེ་དེ་ཡིན་པའི་འདུ་ཤེས་བཞག་ནས་སེམས་ཐོག་གླེང་ནས་བསད་གཅོད་བྱས་ནས་དེ་སྙིང་རྗེ་ཤེས་མི་འདུག་དེ་འདྲའི་འདུ་ཤེས་དེ་བཞག་ན་སྙིང་རྗེ་མི་ཤེས་ཁ་མེད་རེད། རང་བརྒྱ་ཆ་100་ཤེས་ཀྱི་རེད། ངས་སྙིང་རྗེ་དེ་ཏི་སེ་ཡག་པོ་ཅིག་བཤད་ཚར་སོང་ན་དེ་ནི་དེ་དང་དེ་ལྟ་བུའི་གི་སྡུག་བསྔལ་ཅན་གྱི་འགྲོ་བ་མང་རུ་ལ་འདང་མང་རུ་རྒྱག་བསམ་མནོ་མང་རུ་གཏོང་། ཇི་ཙམ་བློ་ཡུལ་དུ་མང་རུ་འདང་རྒྱག་པ་བསམ་མནོ་གཏོང་པ་དེ་ཙམ་གྱི་རང་གི་བློ་དེ་གི་སྙིང་རྗེ་དེ་ཡང་དེ་ཙམ་གྱི་མང་རུ་འགྲོ་བ་དང་རྒྱ་ཆེ་རུ་གཏིང་ཟབ་རུ་འགྲོ་བ་ཅན་གྱི། གཏིང་ཟབ་རུ་ཇི་ཙམ་སོང་བ་དེ་ཙམ་གྱི་སྒོ་ནས་བཟོད་མི་ཐུབ་པའི་གི་སྙིང་རྗེ་ཤེས་ནས་མཐའ་ཡས་པའི་སེམས་ཅན་ཐམས་ཅད་སྡུག་བསྔལ་འདི་ལྟ་བུ་ཅན་གྱི་རང་གི་མར་གྱུར་ཚད་ཐམས་ཅད་ཀྱི་སྡུག་བསྔལ་དེ་བུ་རང་གི་ད་རེས་ལུས་རྟེན་འདི་དང་ཐབས་གང་དྲག་གི་སྒོ་ནས་རང་གི་ནུས་པ་གང་ཡོད་ཤོང་མ་ཟད་པ་དང་རང་གི་རྒྱབ་རྟེན་གྱི་བླ་མའི་ནུས་པ། བླ་མ་སྒྲུབ་པ་ལ་བརྟེན་ནས་བླ་མའི་བྱིན་རླབས་ཞུ། ཡི་དམ་སྒྲུབ་པ་ལ་བརྟེན་ནས་ཡི་དམ་གྱི་དངོས་གྲུབ་ཞུ། མཁའ་འགྲོ་སྒྲུབ་པ་ལ་བརྟེན་ནས་མཁའ་འགྲོ་གི་འཕྲིན་ལས་ཞུ། ཆོས་སྐྱོང་སྒྲུབ་པ་ལ་བརྟེན་ནས་ཆོས་སྐྱོང་བར་ཆད་སེལ་བ་ཅིག་གི་རྒྱབ་རྟེན་སྡོང་གྲོགས་ཞུ་བསམ་པ་ལྟ་བུ་ཡོངས་ཀྱི་ཞེ་ཐོག་ཆོས་ཐམས་ཅད་མཚུངས་པ་མར་གྱུར་པའི་སེམས་ཅན་དང་འདི་དག་ཐམས་ཅད་ཀྱི་སྡུག་བསྔལ་གཉིས་ལས་རྒྱུ་འབྲས་གཉིས་ལས་ཡར་བསྟན་པའི་ཆེད་དུ་ཡིན། བྲལ་བའི་ཆེད་དུ་ཞེས་བསམ་པ་ཅན་གྱི་བཅོས་མ་མིན་པ་ཅིག་རང་རྒྱུད་ལ་སྐྱེ་ཐུབ་ད། དེ་ནི་ངོ་མ་སྙིང་རྗེ་ཚད་མེད་སྐྱེ་ཟེར་རྒྱུ་ཅན་ངོ་མ་བྱང་ཆུབ་སེམས་ཀྱི་དངོས་རྒྱུ་ནུས་པ་ཐོགས་མེད་དེ་ད་དེ་རེད། དེ་ལྟ་བུའི་སྙིང་རྗེ་བཟོད་མི་ནུས་པ་དེ་རང་ཤུགས་དེ་རང་རྒྱུད་སྐྱེ་ཚར་སོང་ན་ད་ཁྱོད་ལ་བྱང་ཆུབ་ཀྱི་སེམས་རང་རྒྱུད་སྐྱེ་བ་ངེས་ཅན་དང་ཐེག་པ་ཆེན་པོའི་ལམ་སྣེ་ཟིན་པ་ངེས་ཅན་རེད། དེ་བྱང་ཆུབ་སེམས་མཚན་ཉིད་པ་རང་རྒྱུད་ག་དུས་སྐྱེས་ན་ཁྱོད་ཐེག་པ་ཆེན་པོའི་ཚོགས་ལམ་ཆུང་ངུ་རང་རྒྱུད་སྐྱེ་ཚར་བ་རེད། ཐེག་པ་ཆེན་པོའི་ཚོགས་ལམ་ཆུང་ངུ་སྐད་ཅིག་དང་པོ་རང་རྒྱུད་ལ་མ་སྐྱེས་པ་དུས་དེ་སྲིད་དུ་ཁྱོད་རྒྱུད་ལ་བྱང་ཆུབ་སེམས་སྐྱེ་རྒྱུ་ཡོད་མ་རེད། དེ་རིང་ཁ་སང་ཆོས་བཤད་བྱེད་མཁན་མང་པོ་རེད། ཐམས་ཅད་ཚང་མ་གི་བྱང་ཆུབ་སེམས་ཟེར་རྒྱུ་དེ་འདང་རྒྱག་ག་ཆོག་ཆོག་འདྲ་པོ་དེ་བསམ་མནོ་གཏོང་ན་སླེབས་ཆོག་ཆོག་ཅིག་འདང་རྒྱག་རྒྱུ་དེ་འདྲ། བྱང་ཆུབ་སེམས་ཟེར་མཁན་གྱི་ཐེག་ཆེན་སེམས་བསྐྱེད་ཀྱི་ཡིན་ནས་བཟུང་སྟེ་སེམས་བསྐྱེད་མཚན་ཉིད་པ་ཡིན་ནས་བཟུང་སྟེ་ཐེག་པ་ཆེན་པོ་ལམ་རྒྱུད་ཀྱི་རྟོགས་པ་ཡིན་པས་ཁྱབ་རེད། ཐེག་པ་ཆེན་པོའི་གི་ལམ་རྒྱུད་ཀྱི་རྟོགས་པ་ཡིན་ན་ཐེག་ཆེན་ལམ་མ་ཞུགས་པའི་གང་ཟག་རྒྱུད་ལ་མེད་པས་ཁྱབ་རེད། ལམ་རྒྱུད་ཀྱི་རྟོགས་པ་བྱང་ཆུབ་སེམས་བསྐྱེད་མཚན་ཉིད་པ་རང་རྒྱུད་ག་དུས་སྐྱེས་ན་རང་རྒྱུད་ལ་ལམ་རྒྱུད་ལ་སྐྱེས་ཟིན་པས་ཁྱབ་རེད། རང་ཉིད་ལམ་རྒྱུད་ཀྱི་གང་ཟག་རེད་ཚར་བས་ཁྱབ་རེད། འོ་དེ་དུས་དེ་སྲིད་བར་དུ་ལ་བཤད་རྒྱུ་ཡོད་མ་རེད། དེ་ས་དགེ་བཀའ་རྙིང་གི་མཁས་གྲུབ་ཐམས་ཅད་ཀྱི་ཐད་ཐག་གཅོད་རེད་མ་གཏོགས་གཅིག་པུ་ངས་དེ་རིང་བཤད་དགོས་རྒྱུ་གཅིག་པུ་ཅི་མ་རེད། རྒྱལ་བ་རྫོགས་པའི་སངས་རྒྱས་འཁོར་དང་བཅས་པ་ཐམས་ཅད་གསུང་རྒྱུ་གཅིག་དེ་རེད། བྱང་ཆུབ་སེམས་བསྐྱེད་ཟེར་ཡ་དེ་སྤང་བཤད་བྱེད་རྒྱུ་ཡོད་རེད། དེ་དེ་འདྲའི་ལས་སླ་པོ་ཅིག་མ་རེད། ངོ་མ་ད་ངས་མིང་བཏགས་གི་མེད། མི་གཅིག་གིས་དྲིས་སོང་། བླ་མ་ཆེན་པོ་གཅིག་རེད། ཤཱཀྱའི་མིང་ཡོད་མཁན་དེ་འདྲ་རེད། དེ་རང་རྒྱུད་ལ་བྱང་ཆུབ་སེམས་དེ་སྐྱེ་འོང་དུས་རང་རྒྱུད་བྱང་ཆུབ་སེམས་དཔའ་ཡིན་པ་ག་འདྲ་བྱས་ནས་ཤེས་ཀྱི་རེད་ཟེར་ནས་དྲིས་སོང་རེད་བ། དེ་དྲི་བ་དེ་ཧ་ཅང་གི་ཟབ་མོ་རེད། ཆོས་དང་དཔེ་ཆ་བལྟས་ཚེ་སྦྱོང་མྱོང་མཁན། ཁྱད་པར་དུ་ཐེག་པ་ཆེན་པོའི་གི་མདོ་རྒྱུད་གཞུང་བསྟན་བཅོས་ལ་སོགས་པ་བལྟས་ཚེ་སློབ་སྦྱོང་བྱས་ཟིན་མཁན་གྱི་གང་ཟག་ཅིག་གིས་ལན་སྟེར་རྒྱུ་རེད་མ་གཏོགས་ཁ་རོག་མི་གཅིག་གིས་དེ་ལན་ཐོབ་ཐུབ་མཁན་ཅིག་མ་རེད། ད་ངས་ག་རེ་ལབ་སོང་ལྟ་དགོས་དྲན་སོང་། དེ་གི་ཕར་ལན་ཅི་བཏབ་སོང་། རང་རྒྱུད་བྱང་ཆུབ་སེམས་སྐྱེས་ན་ད་རང་གིས་རང་ཤི་ཚར་རྒྱུ་ནི་མ་རེད། དེ་ནི་ལོས་ཤེས། ཁྱེད་རང་རྒྱུད་ལ་འདོད་ཆགས་སྐྱེ་དུས་ཁྱེད་རང་རྒྱུད་ལ་འདོད་ཆགས་སྐྱེས་སོང་། ཁྱེད་རང་ཤེས་ཀྱི་མི་འདུག་བས་ཟེར། ཁྱེད་རང་རྒྱུད་ལ་ཞེ་སྡང་སྐྱེས་ཡོང་དུས་ཁྱེད་རང་རྒྱུད་ལ་ཞེ་སྡང་ད་སྐྱེས་སོང་བསམ་ནས་ཤེས་ཀྱི་མི་འདུག་བས་ཟེར། ཤེས་ཀྱི་འདུག་བས་ཟེར། མི་སུ་གཅིག་གིས་ཤེས་གི་མ་རེད་དེ། ཁྱེད་རང་ཤེས་གི་རེད། དེ་དང་གཅིག་པ་རེད་ཟེར། རང་གི་རྒྱུད་ལ་འདོད་ཆགས་སྐྱེས་སོང་བ་རང་གིས་ཤེས་གི་འདུག་བ། དེ་ནང་བཞིན་བྱས་ནས་བྱང་ཆུབ་སེམས་ཤེས་རང་རྒྱུད་སྐྱེས་སོང་ན་དེ་དུས་ལམ་སང་ཤེས་གི་རེད་ཟེར་ལན་དེ་བཏབ་སོང་། དེ་ང་གིས་དྲན་སོང་། ཨོ་དགོངས་དག་ད་ཅི་གོང་གི་བྱ་རྒྱལ་གྱི་མིང་ཡོད་པ་ཙམ་གྱིས་རེད་མ་གཏོགས་ཐེག་པ་ཆེན་པོའི་མདོ་རྒྱུད་མན་ངག་གི་བསྟན་བཅོས་ཐམས་ཅད་དུ་ཁ་ཙམ་ཡང་བཀྱག་མ་མྱོང་མཁན་ཅིག་རེད་འདུག་བ་བསམ་བློ་ཐག་ཆོད་སོང་རེད་བ། ཨོ་དཔེ་དེ་ལྟ་བུ་རེད། དེ་ནི་སྤང་བཤད་ཞིག་བཤད་མཁན་ཐམས་ཅད་ཀྱིས་སྤང་བཤད་རྐྱང་རྐྱང་རེད། ཉན་མཁན་ཐམས་ཅད་ཀྱིས་སྤང་གཡོར་རྐྱང་རྐྱང་ཞིག་ཉན་དེ་རེད་མ་གཏོགས་ཅི་བས་བྱང་ཆུབ་སེམས་བསྐྱེད་ཟེར་མི་དེ་དང་ཐེག་ཆེན་བྱང་ཆུབ་སེམས་དཔའ་གི་བྱང་ཆུབ་སེམས་དཔའ་དང་བྱང་ཆུབ་སེམས་ཟེར་བ་དེ་ལས་སླ་པོ་ཞེ་དྲག་མ་རེད་དེ། སྒོམ་བྱུང་གི་རྟོགས་པ་ལ་བརྟེན་ནས་སྐྱེ་དགོས་རྒྱུ་ཅིག་གི་ལམ་རྒྱུད་ཀྱི་རྟོགས་པ་ཅིག་རེད་མ་གཏོགས་ཅིག་བྱང་ཆུབ་སེམས་བསྐྱེད་ཟེར་མཁན་དེ་ལམ་མ་ཞུགས་པའི་གང་ཟག་རྒྱུད་ལ་མེད་པས་ཁྱབ་རེད་ཁོ། ལམ་རྒྱུད་ཀྱི་རྟོགས་པ་དེ། ལམ་རྒྱུད་ཀྱི་ཡོན་ཏན་དང་ལམ་རྒྱུད་ཀྱི་ལམ་གྱི་ངོ་བོར་གྱུར་པའི་རྟོགས་པ་དང་ལམ་གྱི་ངོ་བོར་གྱུར་པའི་ཡོན་ཏན་དེ་ལམ་རང་རྒྱུད་ལ་མ་སྐྱེས་པ་དུས་དེ་སྲིད་དུ་སྐྱེ་རྒྱུ་ཡོད་མ་རེད། ཁྱོད་དེ་དུས་ག་དུས་སྐྱེས་སོང་། ཁྱོད་བྱང་ཆུབ་སེམས་དཔའ་གྱུར་པ་དུས་མཉམ་རེད། བྱང་ཆུབ་སེམས་དཔར་གྱུར་པ་དང་བྱང་ཆུབ་སེམས་རང་རྒྱུད་སྐྱེ་བ་གཉིས་པོ་དུས་མཉམ་རེད། ཐེག་པ་ཆེན་པོའི་ལམ་སྣེ་ཟིན་པ་དུས་མཉམ་རེད། ཚོགས་ལམ་ཆུང་ངུའི་སྐད་ཅིག་དང་པོ་རང་རྒྱུད་སྐྱེས་ཟིན་པའི་ཁྱད་པར་རེད། འོ་དེའི་ཡན་ཆོད་ཀྱི་དེ་ནི་རྟོགས་པས་བསྡུས་དགོས་པ་ཤ་སྟག་རེད། ད་དེ་སྐྱེ་བ་ཞེས་པ་ལ་ལམ་རྒྱུད་ཀྱི་ངོ་བོར་གྱུར་པའི་བྱང་ཆུབ་སེམས་བསྐྱེད་མཚན་ཉིད་པ་རང་རྒྱུད་སྐྱེ་བ་ཞེས་པའི་དངོས་རྒྱུ་ནུས་པ་ཐོག་མ་དེ་ད་ག་རེ་རེད་ཟེར་ན། ད་ལྟ་ཨ་བུ་དཔལ་སྤྲུལ་ཚང་གསུངས་པ། བྱམས་སྙིང་རྗེ་གཉིས་པོ་བློ་རྫས་གཅིག་ཏུ་གྱུར་སོང་བ་ཅིག་དམིགས་རྣམ་རྣམ་པ་གཉིས་ལྡན་པ་ཅན་གྱི་སྡུག་བསྔལ་དང་བྲལ་འདོད་ཀྱི་བློ་ཡི་རྣམ་པ་དང་། བདེ་བ་དང་ལྡན་འདོད་ཀྱི་བློ་ཡི་རྣམ་པ་གཉིས་ཀྱི་སྒོ་ནས་དམིགས་རྣམ་རྣམ་པ་གཉིས་དང་ལྡན་པའི་བློ་རྫས་གཅིག་པོ་དེ་མ་ཧཱ་ཀ་རུ་ཎི་ཀ་ཡ་ཟེར་གྱི་སྙིང་རྗེ་ཆེན་པོ་འདི་རེད། དེ་ག་ནས་བརྟེན་ནས་ཞེས་དངོས་རྒྱུ་ནུས་པ་ཐོག་མའི་དེ་སྐྱེས་ཚར་སོང་ན། ཐེག་ཆེན་བྱང་ཆུབ་སེམས་བསྐྱེད་ངོ་བོར་གྱུར་པའི་ལམ་རྒྱུད་ཚོགས་ལམ་སྐད་ཅིག་དང་པོ་རང་རྒྱུད་སྐྱེ་རྒྱུར་གྱུར་པའི་དངོས་རྒྱུ་ནུས་པ་ཐོག་མའི་སླེབས་ཚར་རེད་ཁྱོད་ལ། འོ་དེ་རེད། དེའི་སྙིང་རྗེ་ཆེན་པོ་དེ་ག་ནས་སྐྱེ་དགོས། ཁོ་སྒྱུ་མའི་ངོ་བོ་ཉིད་ལས་སྐྱེ་གི་མ་རེད། ཁོ་རྒྱུ་ལ་བརྟེན་ནས་སྐྱེ་དགོས་ཀྱི་རེད། ཁོ་སྐྱེ་རྒྱུར་གྱུར་པའི་རྒྱུ་དེ་མ་གཏོགས་བུ་ཡི་འདུ་ཤེས་ཀྱིས་མ་བསྒྲལ་བ་ན་བསྒྲལ་བ་དང་མ་གྲོལ་བ་ན་སྒྲོལ་བ་ཞེས་ཟེར་བ་དེ་རེད་དེ། སེམས་ཅན་ཐམས་ཅད་མར་ཤེས་པའི་ཐག་ཆོད་དང་། རང་ཉིད་སེམས་ཅན་ཀུན་གྱི་བུར་ཤེས་པའི་གི་འདུ་ཤེས་ཀྱི་ཐག་ཆོད་ཀྱི་ལྟ་བ་དེ་རེད། དེའི་ལྟ་བ་དེ་རྒྱུ་བྱས་ནས་དེ་སྙིང་རྗེ་སྐྱེ་དགོས་རེད། སྙིང་རྗེ་དེ་རྒྱུ་བྱས་ནས་བྱང་ཆུབ་སེམས་དང་ཚོགས་ལམ་གྱི་རྟོགས་པ་རང་རྒྱུད་སྐྱེ་དགོས་ཀྱི་རེད། འོ་དེ་རེད། དེ་ལྟ་བུ་ཅན་གྱི་མགོ་དེ་དེ་ནི་ཧ་གོ་བ་དེ་བྱས་ནས་དེ་རིམ་པ་བཞིན་དུ་སོང་གི་རང་གི་སེམས་ཐོག་ལ་ཚུར་ལེན་ནས་དེ་ཉམས་སྦྱོང་ཞིག་སྦྱོང་དགོས་རེད་མ་གཏོགས་མ་སྦྱོང་ན་བྱུང་འོང་རྒྱུ་ཅན་གྱི་ཨེ་ཤེས་མ་བལྟས་ན་ཤེས་འོང་རྒྱུ་ཅན་གྱི་ཕྱི་གི་རྩྭ་ལུད་ཐམས་ཅད་ལ་ཡང་ཨེ་ཤེས་བལྟས་ནས་ཤེས་དགོས་རེད། མེ་ཏོག་རྐང་གཅིག་ཡིན་ན་ཨེ་ཤེས་བལྟས་ནས་ཤེས་གི་འདུག་མ་གཏོགས་ཅི་བའི་ག་རུ་ཤེས་ཡོང་གི་མི་འདུག་བ། དེ་ལྟ་བུ་ཅན་གྱི་ཡིན་དུས་རང་གི་རྒྱུད་ལ་ལམ་དང་ལམ་གྱི་ཡོན་ཏན་དེ་ཚོ་ཐམས་ཅད་ཨེ་ཤེས་བལྟས་ན། ཤེས་དགོས་བསམ་ན་ཨེ་ཤེས་བལྟ་དགོས་ཀྱི་རེད་གསུངས་རེད། དེ་ལྟ་བུ་ཅན་གྱི་ལྟ་སྟངས་འདི་ལྟ་བུ་རེད་གསུངས་རེད། མཉམ་དུ་ཡོང་ནས་ཡོང་དུ་སྒོམ། ཁྱད་པར་དུ་བྱམས་པ་དང་སྙིང་རྗེ་གི་མངའ་བདག་དེ་ནི་བླ་མ་སེར་མོ་བ་རྣམས་ཡིན་དགོས་པ་ལས། ལ་ནི་བླ་མ་སེར་མོ་བ་རྣམས་ནི་བྱམས་པ་དང་སྙིང་རྗེ་སྤུ་ཙམ་ཡང་མེད་པར་སེམས་ཅན་སྡུག་ལ་གཏད་པ་ཁྱིམ་པ་རྣམས་ལས་ཀྱང་ནི་ཐུ་བ་འདི་སངས་རྒྱས་ཀྱི་བསྟན་པ་མཐའ་ལ་ཐུག་པའི་རྟགས་ངོ་མ་རེད་གསུངས་པ་རེད། ད་ངོ་མ་བཤད་ན་བྱམས་སྙིང་རྗེ་གི་བདག་པོ་དེ་སུ་ཡིན་དགོས་ཀྱི་རེད། སུ་འོ་ཡིན་ཡང་བབ་ཀྱི་རེད། སུ་ཡིན་འོས་ཀྱི་རེད་ཟེར་ན། བླ་མ་ཇོ་སྲས་རྣམས་ཐམས་ཅད་ཇོ་མོ་དང་བླ་མ་ཐམས་ཅད་ཀྱི་སྙིང་རྗེའི་མངའ་བདག་དང་བྱམས་སྙིང་རྗེ་གི་བདག་ཉིད་དེ་ཡིན་དགོས་ཀྱི་རེད་གསུངས་རེད། ཡིན་ན་ཨ་བུ་དཔལ་སྤྲུལ་ཚང་ལྟ་འོང་དུས་ད་ཐམས་ཅད་ཚང་མ་དུ་མ་རེད་དེ། མི་སྐྱ་ཕོ་མོ་ལས་རྡོག་ཙམ་ཞིག་བྱམས་པ་མེད་པའི་སྙིང་རྗེ་མེད་མཁན་གྱི་བླ་མ་ཇོ་སྲས་མང་པོ་རིག་རྒྱུ་མཐོང་རྒྱུ་འདུག་གསུངས་པ་རེད། བླ་མ་ཇོ་སྲས་ཁ་ཤས་ལས་ཀྱང་ལྷག་ཙམ་གྱི་མི་སྐྱ་ཕོ་མོ་མཐོང་རྒྱུ་རིག་རྒྱུ་འདུག་གསུངས་པ་རེད། འོ་ད་དེ་ག་རེ་རེད་ཟེར་ན། བླ་མ་ཇོ་སྲས་ཐམས་ཅད་བྱམས་སྙིང་རྗེ་གི་མངའ་བདག་ཅན་དུ་དེ་ཨེ་འདུག་ལྟ་མཁན་གྱི་གྲས་སུ་ལ་ཞུགས། རྗེས་སུ་ལ་འཇུག་དགོས་པ་ཅན་གྱི་ཡིན་ཟེར་ཕྱི་གི་གོས་གན་མི་ལ་མ་ཡིན་གཏོགས། སྡེ་ཚན་དེའི་ཁོངས་སུ་ལ་ཞུགས་དགོས་པ་ཞག་གི་ཞུགས་གཞི་ལ་ཡང་བྱམས་སྙིང་རྗེ་ཙམ་ཡང་མེད་བཞག་པའི་དེ་སོགས་ཐམས་ཅད་ནི་དེ་ངོ་མ་བསྟན་པ་མཐའ་ལ་ཐུག་པ་དང་། ད་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ཟེར་མཁན་དེ་གཅིག་ཟད་ཟིན་པ་དང་ཡལ་ཟིན་པ་དང་ཧ་ལམ་འཇིག་རྩ་མེད་གཏོང་མདོག་རེད་ཡ་གི་ད་དུས་ཚོད་མཐའ་ལ་ཐུག་ཟིན་པའི་དུས་རྟགས་འདྲ་པོ་དེ་རེད་གསུངས་པ་རེད། ལྟས་ངན་པའི་རྟགས་མཚན་ངོ་མ་དེ་རེད་གསུངས་རེད། སངས་རྒྱས་ཀྱི་བསྟན་པ་མཐའ་ལ་ཐུག་སྟེ། ཤ་ཟ་བ་ལ་དང་ཁྲག་འཐུང་བ་ལ་དགའ་དགོས་ན་ནི་མི་སྐྱ་ཕོ་མོ་ཐམས་ཅད་ལས་སྡུག་ཙམ་ཅན་གྱི་གི་དེ་ཇོ་སྲས་བླ་མ་དེ་འདྲའི་མང་པོ་སྲིན་པོ་མགོ་མ་དངོས་དང་ཁྱད་པར་མེད་གང་མཁན། འོ་བསད་ཁྲག་བསད་ཤ་དྲངས་ན་ཟ་ཆོག་ཆོག་བསད་ཁྲག་དྲངས་ན་འཐུང་ཆོག་ཆོག་འོ་དེ་ལྟ་བུ་སྲིན་པོ་ལས་ཐུ་བ་དེ་འདྲའི་འདུག་གསུངས་རེད། ཤ་ཟ་བ་དང་སྲིན་པོ་གི་མཆོད་གནས་སུ་བྱས་པ་ད་རུང་མི་སྐྱ་ཕོ་མོ་ཐམས་ཅད་ཀྱི་ཚུར་སྐད་གཏོང་དེ་སོགས་ཐམས་ཅད་ལུང་པ་གང་མ་བསད། ད་དགེ་ལྡན་གྲྭ་ཚང་དྲུག་གི་དེ་སོགས་ཐམས་ཅད་བ་ཤ་ལ་ཡར་འབྲོག་པོ་གི་འབྲོག་སྡེ་གི་བླ་མ་དེ་སོགས་དང་འབྲོག་སྡེ་གི་རྒན་ཁག་དེ་སོགས་རེད་ད། ང་ཚོ་མགྲོན་པ་ངོས་ལེན་བྱེད་མཁན་ཡིན་ཁས་བཤད་དུ་གོ་དུ་ཞིག་བཤད་དགོས་ཀྱི་ཡོད། ད་ལོ་ཨོ་ཀྱེ་རྡོ་གི་སྒྲུབ་པ་འཚོགས་རྒྱུ་ཡིན། ཨོ་ད་ཅི་ཞིག་ཅི་ཞིག་གི་སྒྲུབ་པ་འཚོགས་རྒྱུ་ཡིན། སྒྲུབ་མཆོད་འདེབས་རྒྱུ་ཡིན། དེའི་ཆེད་དུ་ཡིན་ཟེར་གྱིན་ནས་ད་ནི་ཁས་བཤད་དུ་གོ་དུ་ཞིག་མ་ཟེར་ནས་རྒན་པས་བླ་མ་གི་མཛུབ་གུ་བཙུགས་ནས་བཤད་དུས་རྒྱལ་གྱི་ན། ད་དེ་སོགས་ཐམས་ཅད་ངོ་མ་བསྟན་པ་མཐའ་ལ་ཐུག་པའི་རྟགས། རྒན་དེ་གྲྭ་ཚང་དྲུག་གི། རྒན་པའི་གི་བསྟན་པའི་མངའ་བདག་ཡིན་ཟེར་མཁན་ཐམས་ཅད་བཤད་དུས་རྒྱལ་མཁན་སེམས་ཅན་ཚེ་སྲོག་སྲོག་གཅོད་དབུགས་ལེན་བྱེད་མཁན། ལས་ནི་སྲིན་པོ་མགོ་དམར་གི་སྲིན་པོ་གི་དཔོན་པོ་བདུད་གི་བདུད་དཔོན་དངོས་སུ་ལས་ཀ་བྱེད་འདུག་མི་ཅན་གྱི་མིང་ནི་གཅིག་ཆེན་པོ་གཅིག་དང་འཇིགས་པ་གཅིག་གི་མིང་དེ་ཁོ། ལས་ནི་སྲིན་པོ་གི་ལས། འདི་འདྲ་བྱེད་རྒྱུ་ཅན་གྱི་དུས་ཚོད་ད་དེ་རིང་ཁ་སང་གཅིག་བླ་མ་རྣམ་པ་ནང་དུ། ད་གཙོ་བོ་མཁན་པོ་ཚང་དང་ཡ་ཆེན་ཆོས་སྒར་ལ་སོགས་པ་གཙོ་བོ་བྱས་ནས་ལ་བླ་རྒན་ཐམས་ཅད་ཀྱིས་འབར་བསྡད་དུས་ཞེ་དྲག་གི་འགྱུར་བཅོས་མང་པོ་ཐེབས་ཐུབ་ཀྱི་ཡོད་རེད། དགོན་སྡེ་གྲྭ་ཚང་ཐམས་ཅད་ད་དེ་རིང་ཁ་སང་དགོན་སྡེ་གྲྭ་ཚང་གི་དགོན་བཤད་ཤ་ཟེར་རྒྱུ་ཐམས་ཅད་དེ་ཕལ་ཆེར་ངོ་ཚ་ཤེས་མི་ཙམ་གྱིས་རེད་ཚར་རེད། ད་འདི་ཡི་འཛིན་གྱི་ཡོད་ན་མེད་ན་མི་ཤེས་ཏེ། ཀྱི་ངོ་ཚ་ཤེས་མཁན་འདྲ་ཅིག་དང་ཁྲེལ་ཡོད་ཤེས་མཁན་འདྲ་ཅིག་ཆགས་ཚར་རེད། དེ་རིང་ཁ་སང་དེ་སོགས་ཐམས་ཅད་བཀའ་དྲིན་ཆེན་པོ་ཞེ་དྲག་རེད། མ་གཏོགས་ལོ་15་20་སྔོན་ཕན་ཆོད་ལ་ཡོད་མ་རེད། དངོས་གནས་ལ་ཡིན་ང་གོ་ཟེར་མྱོང་། ད་ཁྱེད་རང་ཚོ་གི་ད་ལོ་གི་སྒྲུབ་མཆོད་དེ་ད་མ་འདོན་ལ་གཡུག་དགོས་ན་འདུ་བོ་འདོན་རྒྱུ་དུ་ཉི་མ་10་འཚོགས་གི་ཡོད་རྒྱུ་རེད། བདུན་ལ་འཚོགས་གི་ཡོད། དེ་བདུན་ཚོགས་དེ་དུ་ཉི་མ་10་ཚོགས་དེ་འདོན་པ་དེ་ཕར་གཡུག་དགོས་ན་དགའ་རྒྱུ་རེད། དེའི་དོན་དུ་སེམས་ཅན་རེ་རེ་སྲོག་བཅད་རྒྱུ་ཅན་དེ་དུ་རེ་ཙམ་བསད་གི་ཡོད་ན་དེའི་ནང་ནས་གཅིག་འདྲེན་ཐུབ་མཁན་གང་ཟག་གཅིག་ཀྱང་ཨེ་ཡོད། ཁྱེད་རང་ཚོར་གསོ་ཐུབ་མཁན་བསད་པ་གསོ་ཐུབ་མཁན་ཤི་བོ་འདྲེན་ཐུབ་མཁན་གྱི། དེ་མིན་ཕྱིན་ཆད་ལ་ད་འདོན་རྒྱུ་དེ་ཕར་དགའ་ཤོས་དེ་རེད་ཟེར་ནས་ང་ཁྱོད་ཟེར་མྱོང་། འོ་དེ་ལྟ་བུ་མཐོང་མྱོང་། དེ་དེ་འདྲ་རེད། ད་དཔལ་སྤྲུལ་ཚང་གི་འདི་ནས་བཟུང་ད་ངོ་མ་ད་སངས་རྒྱས་བསྟན་པ་འཇིག་ཚར་བའི་གི་རྟགས་འདྲ་བོ་དེ། དགོན་སྡེ་གྲྭ་ཚང་ཡིན་ཟེར་ནས་མིང་བཏགས་དགོས་རེད། དགོན་སོ་དགོན་སྡེ་གྲྭ་ཚང་དྲུག་གི་གི་དཔོན་པོ་ཡིན་ཟེར་གི། དེ་ནས་སེང་ཁྲི་སྟེང་དུ་མཐོ་མཐོ་ཞིག་བསྡད་མཁན་རེད། སྟེང་ལ་གདུགས་ཕུབ་གི་ཡོད་རེད། ཞྭ་ལ་ཁྲི་བཅག་གི་ཡོད་རེད། མི་ལ་མིང་བཏགས་གི་ཡོད་རེད། ཅི་ལས་དགོས་རེད་ཅེས་བཏང་འདུག་གོ་ན་ད་ལོ་སྒྲུབ་པ་འདི་ཚོགས་རྫས་སྤྱོད་པའི་གི་ཁྱི་ཤད་དོ་གོ་དུ་ཞིག་ཡིན་ནས་ཉོས་ཤོག་མི་ནས་སོས་ཤོག་ཟེར། དེ་ནི་དེ་འདི་རྒྱག་བསྡད་ཡོད་རེད། དེ་ལས་སྟངས་དེ་རེད་ད། དེ་ལྟ་བུ་བྱེད་མཁན་ཐམས་ཅད་ནི་ཧ་ལས་པའི་གི་དེ་སྲིན་པོ་ལས་ཀྱང་ཐུ་བ་རེད་གསུངས་ནས་གནད་ཀ་ཡིན་པའི་གི་བཀའ་ལ་བབས་པ་ཡིན། དེ་ནས་ངས་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ཡང་ན་འཁོར་ལོས་སྒྱུར་བའི་གི་རྒྱལ་སྲིད་འཆི་མེད་ཐར་བ་བཞིན་དུ་ནི་ད་བོར་ཏེ་རབ་ཏུ་བྱུང་བ་ཅན་གྱི་རེད་གསུངས་རེད། རྒྱུ་རྫས་དཔལ་འབྱོར་འདི་གི་ཡོད་ཚད་ཐམས་ཅད་ད་དེ་རིང་ཁ་སང་འཇིག་རྟེན་མི་ཤ་ཕོ་མོ་སུ་འདྲ་ཅན་གྱི་ཡིན་ན་ཡང་ཤ་ཟད་མེད་པ་ཡོངས་རྫོགས་ཤིག་ཅིག་བདེ་སྐྱིད་འཚོ་བ་བདེ་སྐྱིད་དགོས་ཀྱི་རེད། བདེ་སྐྱིད་ཐམས་ཅད་ཀྱི་རྩ་བ་དེ། བདེ་སྐྱིད་ཐམས་ཅད་འབྱུང་རྩིས་ཀྱི་རྒྱུ་ཆ་ཅི་རེད་བསམ་དུས་རྒྱུ་རྫས་དཔལ་འབྱོར་འདི་རང་ཡིན་སྣང་ཤར་ནས་དེ་ཐག་གཅོད་བྱེད་དགོས་པ་འཇིག་རྟེན་སྤྱི་ལུགས་ཀྱི་ལྟ་བ་ཟེར་མཁན་ཅིག་ཡོད་རེད། ད་དེ་ཤུགས་ཆེ་པོ་ཞེ་དྲག་རེད། དེ་རྩ་བ་ཉིད་ནས་མ་རེད། བདེ་སྐྱིད་ཐམས་ཅད་འབྱུང་རྩིས་གྱུར་པའི་རྒྱུ་དེ་དམ་པའི་ཆོས་ཁོ་ན་རེད། རྒྱུ་མཚན་དེ་ལ་བརྟེན་ནས་ཤཱཀྱ་ཐུབ་པ་ཁོ་བདེ་སྐྱིད་ཀུན་གྱི་མཐར་ཐུག་མཚན་མཁན་གྱི་གང་ཟག་གཙོ་བོ་གཅིག་ཁོ་རེད། ཤཱཀྱ་ཐུབ་པ་ཨོཾ་བཛྲ་ས་ཏྭ་ཧཱུྃ་ཞེ་ས་མ་དགོས། རྒྱུ་རྫས་དཔལ་འབྱོར་ཐམས་ཅད་བདེ་སྐྱིད་ཀྱི་རྒྱུ་རྫས་རེད་འདི་ཡོད་ན། སྤྲུལ་སྐུ་ཤཱཀྱ་ཐུབ་པ་ཁོང་ལས་ཆེ་ཙམ་གྱི་རྒྱལ་པོ་དེ་འཇིག་རྟེན་ཁམས་འདིར་བྱུང་མ་མྱོང་པ་ཅིག་རེད། དུས་ད་ལྟ་བར་དུ་རྒྱུ་ཁོ་ལས་ཕྱུག་པ་ཅན་གྱི། འཁོར་ཁོ་ལས་མང་པར་ཅན་གྱི། རྒྱུ་རྫས་དཔལ་འབྱོར་ཐོབ་གོ་ས་གཉེན་ཉེ་དགྲ་ལ་སོགས་པ་ཐམས་ཅད་དེ། ཁོ་ལས་ཆེ་ཙམ་མ་བྱུང་བར་དུ་ཡོད་ཚད་ཐམས་ཅད་དེ་བདེ་བའི་རྒྱུ་མིན་པ་རྒྱུ་མཚན་ལ་བརྟེན་ནས་འཆི་མེད་ཐར་བ་བཞིན་དུ་བོར་ནས། ཨ་ནི་ཆོས་ཀྱི་ཆེད་དུ་ཆོས་འཚོལ་ནས་སོང་བ་རེད་བ་གསུངས་པ་རེད། དེ་བདེ་སྐྱིད་འཚོལ་བ་ཞེས་པའི་གི་ལམ་ལུགས་དེ་ནོར་སོང་རྒྱུ་མ་རེད་དེ། དེ་བདེ་སྐྱིད་འཚོལ་བ་ཟེར་དམ་པའི་ཆོས་ཡིན་པའི་རྒྱུ་མཚན་གྱིས་ཁོང་གིས་རྒྱལ་སྲིད་འཁོར་བ་ཐམས་ཅད་དེ་ནི་འཆི་མེད་ཐར་བ་བཞིན་དུ་བོར་བ་རེད། རྒྱུ་རྫས་དཔལ་འབྱོར་འཇིག་རྟེན་འཁོར་བའི་གི་རྒྱུ་རྫས་ལོངས་སྤྱོད་ཟེར་རྒྱུ་ཅན་དེ་བདེ་སྐྱིད་ཉིད་ཀྱི་རྒྱུ་མ་ཡིན་པའི་རྒྱུ་མཚན་གྱིས་ཁོང་གིས་འཆི་མེད་ཐར་བ་བཞིན་དུ་བོར་བ་རེད་མ་གཏོགས་ཁོང་བདེ་སྐྱིད་མ་དགོས་པའི་རྒྱུ་མཚན་མ་རེད། བདེ་སྐྱིད་ངོ་མ་དེ་དགོས་པའི་རྒྱུ་མཚན་གྱིས་དེ་ཐོབ་བྱེད་སྤྱོད་པའི་རྒྱུ་ངོ་མ་དེ་དེ་སྒྲུབ་པའི་ཆེད་དུ་ལ་བོར་བ་རེད་གསུངས། འཁོར་ལོས་སྒྱུར་བའི་རྒྱལ་སྲིད་ཐམས་ཅད་འཆི་མེད་ཐར་བ་བཞིན་དུ་བོར་ཏེ་རབ་ཏུ་བྱུང་། ཕྱི་ནས་ཆུ་མིད་པ་ལ་རབ་ཏུ་བྱུང་། འཁོར་དགྲ་བཅོམ་པའི་གི་ཚོགས་དང་བཅས་པ་ཐམས་ཅད་ལྷུང་བཟེད་དང་འཁར་གསིལ་བསྣམས་ཏེ་ཞལ་ལ་སྐོམ་པའི་ཞལ་འོག་ལ་དེ་ནི་ལྷམ་གོག་ཙམ་གྱོན་རྒྱུ་མེད་པར་ཞལ་སྟོང་དུ་ཕེབས་ནས་དེ་ནི་ཡ། ཁ་ཟས་རྒྱ་གོས་གཉིས་པོ་དང་སྤྲུལ་ཟས་སྤྲུལ་གོས་གཉིས་ཀྱིས་དེ་ནས་ཡ། ཚེ་མཐའ་ཤེས་རྒྱུ་ཅིག་བྱས་ནས་དེ་ནས་བསོད་སྙོམས་ཁོ་ན་ལ་ཕེབས་ནས་འཁར་གསིལ་དང་གར་ཟེར་གི་ལྷུང་བཟེད་གཅིག་པོ་མ་གཏོགས་ག་གོས་ཅིག་བསྣམས་རྒྱུ་མེད་པའི་ཁར་སྤྲང་རྒན་གྱི་ལུས་བླངས་ནས་བསམ་བཞིན་དུ་འཚོ་བ་བདེ་སྐྱིད་འཚོལ་བའི་ཆེད་དུ་ཕེབས་པ་རེད། རྒྱལ་སྲིད་ལོངས་སྤྱོད་དང་བཅས་པ་དེ་བདེ་བ་སྐྱིད་པོ་ཉིད་ཀྱི་རྒྱུ་མ་ཡིན་པའི་རྒྱུ་མཚན་གྱིས་བོར་བ་རེད། དེ་འདྲའི་བྱས་ནས་བདེ་སྐྱིད་དེ་ཚེ་ནི་མཐར་ཐུག་གི་བདེ་བ་དམ་པ་དང་མཐར་ཐུག་གི་སྐྱིད་པོ་དམ་པ་དེ་ནི་སངས་རྒྱས་ཀྱི་འབྲས་བུ་མཆོག་དམ་པ་གི་མངོན་དུ་གྱུར་པ་ཅན་གྱི་དེ་ཐོབ་པ་ཅན་གྱི་གྱུར་པ་རེད་གསུངས་པ་རེད། ཞལ་སྟོང་དུ་བསོད་སྙོམས་ལ་ཕེབས་པ་ལས་རྟ་དང་ཁལ་དང་དྲེལ་ལ་སོགས་པ་དང་རྟ་འཁྱེར་རྒྱུ་དང་ཁལ་ལ་བཀལ་རྒྱུ་ལ་སོགས་པ་ཡོད་པ་ལྟ་ཅི་སྨོས་ཏེ་ཡོད་རྒྱུ་ཕར་བཞག། བཅོམ་ལྡན་འདས་ཉིད་ལ་འཆི་བ་ཞེས་ཀྱང་འཆི་རྒྱུ་མེད་པ་རེད་གསུངས་རེད། རྟ་ཞེས་ཀྱང་འཆི་རྒྱུ་མེད་པ་ཁོང་ལ། དེ་སེམས་ཅན་ཐམས་ཅད་སྡུག་པ་སྡུག་ལ་གཏད་པ་ལ་སངས་རྒྱས་ཀྱི་ཆོས་ལུགས་མིན་པའི་རྒྱུ་མཚན་གྱི་སྒོ་ནས་སེམས་ཅན་ལ་འཚེ་བ་གཏོང་རྒྱུ། སེམས་ཅན་ལ་སྡུག་བསྔལ་གཏད་རྒྱུ་ཐམས་ཅད་སངས་རྒྱས་པའི་ཆོས་ལུགས་མིན་པ་དང་བདེ་གཤེགས་ཉིད་ཀྱི་རྒྱུ་རྫས་མ་གྱུར་རྒྱུ་དང་རྐྱེན་མ་ཡིན་པའི་རྒྱུ་མཚན་གྱིས་སངས་རྒྱས་བཅོམ་ལྡན་འདས་ཀྱིས་བེད་མ་ཤོད་པ་ཡང་ཅི་མི་ཐར་བ་བཞིན་དུ་བོར་བ་རེད་མ་གཏོགས་ཅི་བའི་སྒོ་ནས་མ་སྐྱེས་པ་ཡིན་གྱི་མ་གཏོགས། བཅོམ་ལྡན་འདས་ལ་མཐའ་གཏུགས་ནས་རྟ་རྒན་སྐྱེས་ཀྱང་འཆི་རྒྱུ་མ་རག་པ་གི་ཧུ་ཐུག་པོ་དེ་འདྲ་ཡིན་པའི་རྒྱུ་མཚན་མ་རེད་གསུངས་རེད། མཐའ་གཏུགས་ནས་ནི་རྟ་རྒན་ཞིག་ནི་འཆི་རྒྱུ་མ་རྙེད་པ་ཞིག་ནི་ག་ལ་ཡིན་ནི་གསུངས་པ་ཅིན་འོ་དེ་འདྲ་རེད་འདུག་འོ་ད་ང་ཚོ་དེ་རིང་གི་ཆོས་ཁྲིད་དེ་དེ་ཙམ་ལ་བཞག་ཅིག་བྱེད་འོང་། སང་ཉིན་ཞག་དུས་ཚོད་ཡོད་དུས་ཁྱེད་ལ་མ་མཐུད།